ཡ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ། དེ་རིང་རེས་གཟའ་སྤེན་པ་ཉིན། སྤྱི་ལོ་2022། ཟླ་བ་4པའི་ཚེས་30རེད། དེ་རྣམ་པ་ཚོ་ག་རེ་ཡིན་པ་ཧ་གོ་ཡོད་པས། ཕལ་ཆེར་ན་རྣམ་པ་ཚོ་མཁྱེན་གྱི་མ་རེད་བསམ་གྱི་འདུག་ད་ང་ཚོ་ཚེས་30དེ་ག་རེ་རེད་ཟེར་ན། སྤྱི་ཟླ་4པའི་ཚེས་30དེ། བཞི་དེ་ང་ཚོ་དབྱངས་བཞི་དེ་གི་ལོ་རྒྱུས་གཅིག་རེད། 30དེ། ད་ལྟ་ང་ཚོ་གསལ་བྱེད་30ཟེར་གྱི་ཡོད། ཀ་ནས་ཨ་བར་དུ་གསལ་བྱེད་30དེ་གི་དུས་ཆེན་ཞིག་རེད། དེ་གཙོ་བོ་དེ་དུས་ཆེན་བརྩི་དགོས་ཡ་དེ་ང་ཚོ་བོད་ནང་ལོགས་ལ་2017དུ་བ་ནས་དར་རྒྱུ་ཅིག་རེད་འདུག་དེ་གི་ངས་གོ་ཡ་དེ་ཐེངས་དང་པོ་འདྲ་བོ་ཆགས་བསྡད་ཡོད། རྣམ་པ་ལྷན་རྒྱས་ཚོ། དེ་གི་ང་ཚོ་གི་ད་དེ་རིང་དུས་ཆེན་དེ་ང་ཚོ་གི་གཙོ་བོ་དེ་བདག་སྐྱོང་བྱེད་དགོས་ཡ། དུས་ཆེན་དེ་ལ་མཐོང་བྱེད་དགོས་ཡ། གལ་ཆེ་ཤོས་འདྲ་བོ་དེ་ང་རང་ཚོ་ཡི་གེ་དེ་ཐུག་ཡོད་རེད། ཡི་གེ་དེ་དབྱངས་བཞི་དེ། ཨ་གུ་གི་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཟེར་དབྱངས་བཞི་དེ། དེ་ནས་གསལ་བྱེད་30དེ་མཁྱེན་གྱི་རེད་བ། ད་ལྟ་ཀ་ནས་ཨ་བར་དུ་རེད། དེ་རྣམ་པ་ལྷན་རྒྱས་ཚོ་ཚང་མས་མང་ཆེ་ཤོས་ང་ཚོ་བོད་རིགས་སྤུན་ཟླ་ཡིན་ཚར་བའི་གཞུག་ལ་མང་ཆེ་ཤོས་ཀྱིས་མཁྱེན་གྱི་རེད། དེ་ལ་ང་ཚོས་མཐོང་བཞག་ཡ་མཐོང་ཆེན་བཞག་ཡ་དེ་ང་རང་ཚོ་འགན་གཅིག་གི་ཆགས་བསྡད་ཡོད་རེད། དེ་གི་ངས་དེ་གལ་ཆེན་པོ་འདྲ་བོ་ཆགས་འདུག་བསམ། དེ་ཆ་ནས་ངས་རྣམ་པ་ཚོ་འདི་འདྲའི་གི་ཅིག་ཕར་དྲ་ཐོག་ལ་བཅར་ནས་ངས་ཞུ་དགོས་ཡ་དེ། དེ་རིང་ང་ཚོ་ས་གནས་སྤྱིར་བཏང་ང་ཚོ་སོ་སོ་ལ་ས་གནས་25ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་ས་གནས་ཨར་གོ་ཚོགས་ཆུང་ཁར་ཚོགས་འཐུས་མི་ནས་འདི་འདྲའི་ཅིག་གསལ་བསྒྲགས་ཅིག་ང་ཚོ་དྲ་ཐོག་ལ་གནང་སོང་། དེ་ངས་དེ་དཔེ་མི་སྲིད་ཡག་པོ་འདུག་བསམ་སོང་། དེ་ང་རང་ད་དེ་རིང་ང་ཚོ་ཆུ་ཚོད་2པ་ནས་འགོ་བཙུགས་ཀྱི་ཡོད་རེད། ང་ཚོ་གི་ཡིག་གཟུགས་ཀྱི་བདག་སྐྱོང་བྱེད་ཡ། ཡིག་གཟུགས་འབྲི་ཡ་ནི་ཅིག་ཡིག་གཟུགས་ལ་ཅིག་ང་ཚོ་མཐོང་ཆེན་བྱེད་ཡ། ཡིག་གཟུགས་ལ་མཐོང་བཞག་ཡ། དེ་འདྲའི་གི་ཅིག་ང་ཚོ་གི་བོད་ཡིག་ལ་ཁོང་ཚོ་ང་ཚོ་བོད་རིགས་སློབ་གྲྭ་ཚོགས་ས་ཅིག་ཡོད་རེད། དེ་ལ་ཅིག་ཡོད་རེད། དེ་ལ་ང་ཚོ་གི་ད་གོ་སྒྲིག་བྱེད་ཡ་ལ་ཇ་དང་། ཨ་ནི་ང་ཚོ་གི་ད་དེ་འདྲའི་གི་ཅིག་ཟ་ཡ་རིགས་དེ་འདྲའི་གོ་སྒྲིག་གནང་ཡོད་ས་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ནང་གི་དེ་རིང་ང་ཚོ་ང་རང་ཞོགས་པ་ནས་ངོ་དེབ་ནང་མཐོང་ཟིན་བཅར་བ་ཡིན། རྣམ་པ་ལྷན་རྒྱས་ཚོ་དེ་གི་ང་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། གཟིགས་ཡོད་རེད། ད་ད་ལྟ་ཡང་ང་ཚོ་ཟུར་དུ་ཟེར་ན་ང་རང་གི་ས་ཡུ་ཊུབ་ནང་ཅིག་བླུག་ཡ་གི་ཐབས་ཤེས་ཅིག་བཏང་གི་ཡིན། དེ་གི་རྣམ་པ་ལྷན་རྒྱས་ཚོ་ང་ཚོ་གི་སྐད་དང་ཡི་གེ་དེ་ང་རང་ཚོས་བདག་པོ་རྒྱག་དགོས་ཡ་དེ་ང་ཚོ་འགན་ཞིག་ཆགས་ཡོད་རེད་བསམ་གི་འདུག་དེ་ཡི་དེ་གི་རྣམ་པ་ལྷན་རྒྱས་ཚང་མས་ང་ཚོ་གི་ཡི་གེ་མང་པོ་ཅིག་ཉམས་འགྲོ་གི་འདུག་བ། ད་30པ་དང་རྟགས་འཇུག་ཉམས་མ་གཏོགས་ཕལ་ཆེར་ལྷག་མེད་པའི་ཚོ་སྐད་ཆ་ཟིག་འགྲོ་བསྡད་ཀྱི་འདུག་དེ་གི་ང་ལྟ་བུ་ཡིན་ན་ད་ལོ་ག་ཚོད་ཡིན་པ། ལོ་ག་ཚོད་ཡིན་པ་དེ་རྣམ་པ་ཚོས་མཁྱེན་གྱི་རེད་བ། པར་ལྟ་ན་ཕལ་ཆེར་ཉེར་རྒན་ཅིག་རེད་འདུག་ཨ་བསམ་ཡ་ཅིག་ཧ་གོ་གི་རེད་བ། དེ་གི་རྣམ་པ་ལྷན་རྒྱས་ཚོ་གང་མང་མང་གི་དངོས་གནས་ད་ལྟ་ང་ཚོ་གི་མི་རིགས་ཡར་རྒྱས་བཏང་ཡ་གི་ང་ཚོ་བོད་པ་མང་པོ་ཅིག་གི་ཕྲུ་གུ་དེ་འདྲའི་ཆུང་ཆུང་མང་པོ་ཡོད་རེད། ད་ང་ཚོ་གི་སྐྱེས་སྐར་བརྩི་ཡ་གི་ལུགས་སྲོལ་དེ་ངོ་མ་ངོ་མ་བོད་ནང་ལོགས་ལ་ངས་ཡོད་དམ་མེད་ཞེ་དྲག་ད་འགོ་ཚུགས་གི་མེད། ཡིན་ན་པ་ར་ཟིག་གི་ད་ཕྲུ་གུ་ཚང་མས་གི་ང་སྐྱེས་སྐར་རེད། ངའི་སྐྱེས་སྐར་རེད། ངའི་སྐྱེས་སྐར་བཏང་དགོས་རེད། གྲོགས་པོ་གྲོགས་མོ་ནང་གདན་འདྲེན་བྱེད་དགོས་རེད་ཟེར་ཡ་དང་དེ་འདྲའི་གི་ལུགས་སྲོལ་ཞིག་དར་འོང་བའི་སྐབས་འདུག་ལ། ངས་དངོས་གནས་ང་རང་ཚོ་བོད་པའི་ང་ད་ཉེས་ཅན་འདྲ་བོ་རེད། ང་རང་སེམས་ལ་འཁོར་ཡ་དེ། དེ་ངས་ང་རང་ཚོ་ཅིག་བོད་པའི་ཡི་གེ་དེ་འདྲ། བོད་ཀྱི་དེབ་ཆུང་དེ་འདྲ་དང་བོད་པའི་གི་ཅིག་སྐད་དང་ཡི་གེ་བདག་སྐྱོང་བྱེད་ཡ་ལ། རྩེད་ཆས་འདྲ་མི་འདྲ། ང་ཚོ་བོད་པའི་རང་གི་རྩེད་ཆས་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་འདུག་ད་ང་ཚོ་མང་ཆེ་ཤོས་ཀྱི་ཕྱི་རྒྱལ་གྱི་དེ་འདྲའི་རྩེད་ཆས་རིགས་དེ་འདྲའི་སྤྲད་ནས་གི་དེ་འདྲའི་སྤྲད་ཡ་གི་ལུགས་སྲོལ་ཅིག་འདུག་བ། ད་དེ་འདྲའི་གི་ཅ་ལག་དེ་སར་ཤོག་གི་ཁུ་བ་བླུགས་ནས་གི་དེ་སྤྲད་མིན་ན་པེ་ཤ་དེ་འདྲའི་སྤྲད་དེ་འདྲའི་ཅིག་འདུག་བ། ད་ང་དེ་ཞེ་དྲག་ད་དགའ་མ་སོང་། དྲང་མོ་སྐད་ཆ་བཤད་དགོས་རེད་བ། དེ་ཡིན་ན་ང་རང་ཚོ་བོད་པའི་གི་ང་རང་ཚོ་བོད་པ་ལ་ག་ཚད་དགོས་དགོས། ང་རང་ཚོ་གི་ལ་དངོས་གནས་གི་ཅིག་ཡི་གེ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། ག་ཚད་དགོས་དགོས་འདུག་བ། དེ་ནི་ང་རང་ཚོ་གི་ཆས་གོས་རིགས། དུག་ལོག་དེ་འདྲའི་ཡང་སྙིང་རྗེ་མོ་ཁོ་ལ་རན་པའི་གི་དེ་འདྲའི་དུག་ལོག་ཡོད་ན་དེ་འདྲའི་སྤྲད་པ་ཡིན་ན་འགྲིག་གི་ཡོད་རེད། དེ་ནས་ད་ལྟ་སྐད་དང་ཡི་གེ་དེ་གཙོ་བོ་དེ་བདག་པོ་རྒྱག་ཡ་ལ། ང་རང་ཚོ་གི་དེ་རྩེད་ཆས་རིགས་དེ་འདྲའི་ངས་ནམ་རྒྱུན་མང་ཆེ་མང་པོ་ཅིག་མངགས་གི་ཡོད། རྩེད་ཆས་རིགས་དེ་འདྲའི། སྙིང་རྗེ་མོ་འདྲ་འདུག་འདི་འདྲའི་དེབ་ཆུང་རིགས་འདི་འདྲའི་དེབ་ཆུང་དེ་ཏེས། གི་ཆེན་པོ་འདྲ་བོ་འདི་འདྲའི་དེབ་ཆུང་རིགས་དེ་འདྲའི་འདུག་འདྲ་མི་འདྲ་དེ་འདྲའི་དེབ་ཆུང་དེ་འདྲའི་འདྲ་མི་འདྲ་སྙིང་རྗེ་མོ་དེ་འདྲའི་མང་པོ་འདུག་དེ་འདྲའི་རིགས་རྙིང་པ་དེ་འདྲའི་རིགས་ངས་མངགས་གི་ཡོད། དེ་དུས་ཀྱི་རྣམ་པ་ལྷན་རྒྱས་ངས་ཁ་ཤས་ལ་སྤྲད་ཡིན། ང་རང་ཚོ་ང་རང་ངོ་ཤེས་པ་དངོས་གནས་ཀྱི་ཅིག་རྙིང་མ་གི་དེ་འདྲའི་མང་པོ་ཅིག་ལ་ངས་ཕར་སྤྲད་པ་ཡིན། དེ་དུས་ཀྱི་དེ་ ཕན་ཐོགས་ཆེན་པོ་བྱུང་གི་རེད་བསམ་འདུག་སྤུ་གུ་ཁོ་རང་ཡིན་ན་དངོས་གནས་སོ་སོ་སྐད་དང་ཡི་གེ་དེ་མ་ཉམས་རྒྱུན་འཛིན་བྱེད་དགོས། མ་ཉམས་རྒྱུན་འཛིན་བྱེད་ཐུབ་ཡ་ལ་ཆེད་དུ་ངས་ཡག་པོ་འདུག་ཨ་བསམ་ཡ་གི་ང་རང་གི་དེ་རིང་ང་རང་གི་ནང་ལ་ང་རང་གི་ལྷ་ཁང་ཟེར་ཆུང་ཆུང་ཞིག་ཡོད། དེའི་ནང་ལ་རྣམ་པ་ཚོ་ཞུ་གི་ཡོད། དེ་ཡིན་གཅིག་མིན་གཅིག་མ་འོངས་པ་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན་ན་དེ་འདྲའི་མང་པོ་དེབ་ཆུང་དེ་འདྲའི་མང་པོ་འདུག་ཨ། དེབ་དེ་འདྲའི་མང་པོ་ཡོད་རེད། དེ་ནི་ང་རང་ཚོ་སྤུ་གུ་ཆུང་ཆུང་ཡིན་ན་མྱི་རྒན་པ་ཡིན་ན་ཅིག་ལོ་བརྩི་གི་ཡོད་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲའི་ཀློག་ཡ། རྒྱལ་བ་རིན་པོ་ཆེའི་བཀའ་སློབ་འོ་དེ་འདྲའི་གི་ཅིག་དེབ་ཆུང་དེ་འདྲའི་དེབ་དེ་འདྲའི་སྤྲད་པ་ཡིན་ན་ངས་དེ་དགའ་ཆེ་ཡི་རེད་བསམ་འདུག་ང་ཡིན་ན་དགའ་ཆེ་ཡོད་ས་རེད། མང་པོ་ཅིག་ནི་དགའ་གི་འདུག་དེ་གི་རྣམ་པ་ལྷན་རྒྱས་ཚོ་གི་དེའི་གི་སྲུང་སྐྱོབ་ཅིག་བྱེད་ཐུབ་པ་ཡིན་ན་ང་རང་ཚོ་ཡི་གེ་ལ་སྲུང་སྐྱོབ་དེ་ཅིག་བྱེད་ཐུབ་གི་རེད་ལ། ང་རང་ཚོ་མི་དེ་ལ་ད་དཔེ་ཆ་སྤྲད་ནི་གི་དཔེ་ཆ་གི་ཞེ་པོ་ཞེ་པོ་ཅིག་ཡོང་ཡ་ངས་ཡོད་རེད་དྲན་གི་མི་འདུག་ང་ཚོ་དཔེ་ཆ་མི་དགའ་མཁན་ཟིག་ད་སྒོར་མོ་དེ་མི་དགའ་མཁན་ཟིག་ད་ཡོད་མ་རེད། ད་ཡིན་ན་ཡང་ང་རང་ཚོ་དེའི་ཉེན་ཁ་དེ་ང་རང་ཚོ་བུ་ཕྲུག་ཚོ་ལ་དགའ་བའི་ཆེད་དུ་ང་རང་ཚོ་ངས་བོད་པའི་ཡི་གེ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་རང་ཚོ་གི་ཅིག་དེབ་ཆུང་དེ་འདྲའི་སྤྲད་ཡ་དང་དེ་འདྲའི་གི་ལུགས་སྲོལ་ཅིག་བྱེད་ཐུབ་པ་ཡིན་ན་ངས་ཧ་ལས་ཡག་པོ་ཡོད་རེད་བསམ་གི་འདུག་དེ་གི་རྣམ་པ་ལྷན་རྒྱས་ཚོ་དེ་ལ་ཡང་ཐུགས་ལ་མ་བརྗེད་པ་གནང་རོགས་གྱིས། དེ་ནི་ང་རང་ཚོ་གི་ད་ང་རང་ཚོ་ཆས་གོས་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ང་རང་ཚོ་གི་ཅིག་རིགས་ག་འདྲས་ཟིག་བཟོས་པ་ཡིན་ན་མིང་དང་དེ་འདྲས་ད་ཕྱི་ར་དགོས་གི་རེད་དྲན་གི་མི་འདུག་དེ་གི་རྣམ་པ་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་ནང་ལ་ང་ཚོ་བོད་པའི་གི་ཅིག་ཆས་གོས་དེ་འདྲས་ཉོ་ཚར་བ་ཡིན་ན་ད་2019 20ཡིན་ས་ཡོད། 21ཡིན་ས། ད་ལོ་གཉིས་ཙམ་གསུམ་ཙམ་ནང་ལོགས་ལ་ང་རང་ཚོ་རྒྱ་ནག་ནད་དུག་དེ་རྐྱེན་པས་གི་ཅིག་བོད་པ་འཛོམས་ས་དང་དེ་འདྲའི་རག་ཡོད་མ་རེད། ད་ནང་ལོགས་ལ་བཅུག་བཞག་ན་ཕྱི་ཕྱི་ན་ཁ་ཤས་སྔོ་བརྒྱབ་ནས་རིལ་ཚར་ཡོད་ཀྱི་རེད། ཁ་ཤས་དུས་ཚོད་རྫོགས་ཡོད་ཀྱི་རེད་བསམ་འདུག་རིལ་ཁོ་རང་ལ་ཅིག་བཟོ་སྟངས་དེ་དུས་ཚོད་མ་གཏོང་ན་རིལ་ཁོ་རང་ལ་དུས་ཚོད་རྫོགས་ཡོད་ཀྱི་རེད་བསམ་འདུག་ཕྱི་ཕྱི་ན། དེ་གི་རྣམ་པ་ལྷན་རྒྱས་ཚོ་ཡོད་པ་ཡིན་ན། སྤྱི་བཏང་གི་ཅིག་འདི་འདྲའི་གི་ཅིག་དུག་ལོག་འདི་འདྲའི་བྱེད་དགོས་ན་ཕྱི་ནང་ལོགས་ལ་གོན་ཡ་ཕྱི་ལོགས་ལ་གོན་ཡ་འདྲ་མི་འདྲ་འདུག་བ། ད་ཕྱུ་པ་དེ་འདྲའི་འདུག་བ། དེ་ཚོ་ཚང་མ་ཅིག་མཚམས་མཚམས་ཅིག་གོན་ཐུབ་པ་ཡིན་ན། ཅིག་རྒྱུན་དུ་གི་ཁྱོད་དུག་ལོག་དེ་འདྲའི་གོན་ཆོག་གི་མ་རེད་ཟེར་མཁན་ནི་ང་ནི་ད་ལྟ་བར་དུ་བྱུང་མ་སོང་། ང་སོ་སོའི་སླེབས་ནས་གི་ད་ལོ་གསུམ་བཞི་ཟིག་སྔོན་ནས་གི་ང་ལོ་11 12ཙམ་ཧ་ཅང་འགྲོ་གི་འདུག་དེའི་ནང་ལ་ངས་བོད་པའི་གི་ཕལ་ཆེར་འདི་འདྲའི་གི་ད་ཅིག་ཕྱི་ལོགས་ལ་གོན་རྒྱུ་ནང་ལོགས་གོན་རྒྱུ་དེ་འདྲའི་གོན་བསྡད་པ་ཡིན། ད་སུ་གཅིག་གིས་ཁྱོད་དུག་ལོག་དེ་གོན་ཆོག་གི་མ་རེད་ཟེར་མཁན་མི་འདུག་ཁ་ཤས་ནི་དགའ་བོ་བྱེད་ཀྱི་འདུག་དངོས་གནས་ང་ཚོ་ང་བོད་པ་ཅིག་ཡིན་ས་རེད་ཨ་བསམ་ཡག་གི་དུག་ལོག་ཐུན་མོང་མ་ཡིན་པ་ཅིག་ང་རང་ཚོ་ཡོད་རེད་བ། འདི་ང་རང་ཚོ་གི་བདག་པོ་རྒྱག་པ་དེ་ང་རང་ཚོ་གི་དུག་ལོག་དང་ང་རང་ཚོ་གི་ཅིག་ང་རང་ཚོ་དེ་བདག་པོ་མ་རྒྱབ་ན་མི་གཞན་དག་ཟིག་གི་ད་གོན་པ་ཡིན་ན་ལེན་པོ་འགྲོ་བ་ཞེ་དྲག་མི་འདུག་དེ་དུས་ང་རང་ཚོའི་བདག་པོ་རྒྱག་དགོས་ཡ། ང་རང་ཚོ་གི་ཅིག་འདི་འདྲའི་གི་ད་ཚོང་ལས་གཉེར་བསྡད་མཁན་ཡིན་ན་ཚང་མ་ཚོ་ཅིག་རྒྱབ་སྐྱོར་བྱེད་དགོས་ཡ། དེ་གལ་ཆེན་པོ་ཞིག་མཐོང་གི་འདུག་རྣམ་པ་ལྷན་རྒྱས་ཚོ་གང་མང་མང་གི་རྒྱབ་སྐྱོར་གནང་རོགས་གྱིས། ནི་ང་རང་ཚོ་གི་སྐད་དང་ཡི་གེ་ཡོད་རེད། ད་ཡི་གེ་དེ་ཚོ་དངོས་གནས་ཡི་གེ་མང་པོ་ཅིག་ཉམས་འགྲོ་གི་འདུག་ཡི་གེ་མང་པོ་ཅིག་དངོས་གནས་ང་རང་ཚོ་བདག་སྐྱོང་མ་བྱས་ན་གཞན་པ་ཟིག་གི་མི་རིགས་གཞན་པ་ཟིག་གི་བདག་སྐྱོང་བྱས་ན་ད་དེ་འདྲའི་འདྲ་བོ་རེད་བ། དེ་དེ་གི་ཚང་མས་གི་དངོས་གནས་གི་དེ་རིང་ལྟ་བུ་བྱས་ན་ད་སྤྱི་ཟླ་4པའི་ཚེས་30དེ་གལ་ཆེན་པོ་ཆགས་འདུག་བ། དེ་གདམ་དགོས་ཡག་གཙོ་བོ་དེ་བོད་ནང་ལོགས་ཡིན་ན་རེད། ད་ཕྱི་ལོགས་གི་ད་ཐེངས་དང་པོ་འདྲ་བོ་ཡིན་གྱི་རེད་བསམ་འདུག་ཡུ་རོབ་ནང་ལོགས་ལ་དེ་འདྲའི་ཕལ་ཆེར་བྱུང་མ་མྱོང་མི་འདུག་དེ་ངས་ཁ་སང་གོ་ཡ་ཡིན་ན་དེ་འདྲ་བྱུང་མི་འདུག་ད་ཐེངས་དང་པོ་འདྲ་བོ་རེད་ཤག་དེ་རིང་ང་ཚོ་ས་གནས་གི་ཨ་རོ་གི་ད་ལྟ་བོད་ཡིག་སློབ་གྲྭ་ཅིག་ཡོད་རེད། ཚོགས་ས་ཅིག་ཡོད་རེད། དེ་ལ་དེ་འདྲ་ཅིག་གནང་གི་ཡོད་རེད། དེ་དུས་ང་རང་ངོས་ནས་ང་རང་ནང་ལ་དེ་རིང་ང་རང་ཚོར་ཤུགས་ཆེན་པོ་སླེབས་སོང་། དངོས་གནས་ང་རང་ཚོ་སྐད་དང་ཡི་གེ་དེ་ང་རང་ཚོ་བདག་པོ་མ་བརྒྱབ་ན་སུས་རྒྱག་བསམ་ཡ་འདྲ་བོ་ཅིག་བྱུང་སོང་། ང་རང་གི་ཡི་གེ་ཉུང་ཉུང་ཞིག་བྲིས་ནས་གསལ་བྱེད་30དང་དབྱངས་བཞི་དེ་བྲིས་ནས་ངས་ཅིག་རྣམ་པ་ཚོ་ཅིག་གསལ་བཤད་ཅིག་གནང་བ་ཡིན་ཞུས་པ་ཡིན། དེ་དུས་གི་ང་ཆས་གོས་དེ་འདྲའི་གོན་རྒྱུ་མང་པོ་ཡོད། དེ་དུས་ནམ་རྒྱུན་རྒྱུན་དུ་ནས་གོན་གི་ཡོད། རྣམ་པ་ཚོ་མཁྱེན་བསྡད་གི་རེད་བ། འདི་ལྷ་སྐལ་རེད་པས་ཟེར་མཁན་ཁ་ཤས་འདུག་དེ་ལྷ་སྐལ་ཡིན་གཅིག་མིན་གཅིག་ལྷ་སྐལ་ཉིན་ཀ་གོན་དགོས་ཡ་ད་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་ལྷ་སྐལ་དེ་སྲུང་བརྩི་བྱེད་དགོས་ཡ། ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུའི་ངོས་ནས་གི་གིས་བླངས་ས་རེད། དེ་ཚོ་ལ་བྱེད་དགོས་ཡ་ད་གལ་ཆེན་པོ་རེད། ཡིན་ན་ཡང་རྒྱུན་དུ་ནས་དེ་ཚོ་བོད་པའི་གི་ནང་ལོགས་ལ་བོད་པའི་གི་ཆས་གོས་དེ་སྙིང་རྗེ་མོ་ག་རེ་བཟོས་ན་བཟོ་ཡ་འདུག་བ། ག་རེ་བྱས་ན་བྱེད་ཡ་འདུག་བ། རིགས་ག་རེ་ཟིག་ཉོ་བའི་ཁྱོད་བཟོ་ཡ་ན་ཁྱོད་ལ་སྒོར་མོ་ཡོད་ན་ཉོ་ཚོང་ག་རེ་རྒྱབ་རྒྱུ་རེད་འདུག་བ། དེ་ང་ཚོས་སྔོན་མ་བོད་ནང་ལོགས་བྱིས་པ་སྐད་གྲགས་ཆེན་པོ་ཡག་གཏོང་གི་ལབ་ཡོད་རེད། དེ་ནང་བཞིན་ང་རང་ཚོ་ཚང་མའི་ངོས་ནས་ཅིག་ང་རང་ཚོ་གི་ཆས་གོས་དེ་ང་རང་ཚོ་བདག་པོ་རྒྱབ་པ་ཡིན་ན་ངས་ང་རང་ཚོ་ཅིག་དཔེ་ཡག་པོ་འདུག་བ་བསམ་སོང་། དེ་ཡི་སྐད་དང་ཡི་གེ་དེ་གཙོ་བོ་དེ་སྐད་དང་ཡི་གེ་རེད། ད་ང་ཚོ་སྲོག་རྩ་དེ་སྐད་དང་ཡི་གེ་རེད། སྐད་དང་ཡི་གེ་དེ་ཡིན་གཅིག་མིན་གཅིག་གི་བདག་པོ་རྒྱག་རོགས་གྱིས། ད་ལྟ་ང་རང་ཚོ་མི་རིགས་ཡར་རྒྱས་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེངས་མ་12ཙམ་ང་ཚོ་ཅིག་མི་རིགས་དེ་ཡར་རྒྱས་བཏང་དགོས་འདུག་ད་ང་ཚོ་གི་ཅིག་སྤུ་གུ་དེ་འདྲའི་མང་པོ་ཅིག་བཟོས་ན་ཡག་པོ་འདུག་ད་གསུངས་ནས་གི་རྒྱལ་བ་རིན་པོ་ཆེ་ཐེངས་མ་གསུམ་ཡིན་ན་བཞི་ཡིན་ན་ཅིག་ལ་ཡུ་རོབ་ནང་ཕེབས་ནས་གི་གསུངས་ཡོད་རེད། དེའི་ནང་ནས་གི་དེའི་གཞུག་ལ་ཅིག་དེ་ཚོ་ང་ཚོ་མི་རིགས་ཡར་རྒྱས་བཏང་ཡ་མང་རུ་འགྲོ་ཡོད་རེད། ད་རྣམ་པ་ཚོ་ མི་རིགས་ཡར་རྒྱས་འགྲོ་བ་ལ་གནས་མར་གདམས་པ་བོད་པ་ཡིན་བོད་པ། ང་ཚོ་བོད་པ་གདོང་དམར་བོད་པ་ཅིག་བཟོ་ཐུབ་ཡ་དེ་གལ་ཆེ་ཤོས་ཆགས་པ་རེད། དེ་ཆགས་པ་ལ་ང་ཚོ་སྐད་དང་ཡི་གེ་དེ་དགོས་ཡོད་རེད། ད་སྐད་གཞན་པ་སྐད་རིགས་གཞན་པ་འདི་རོ་སྐད་ཡིན་ན་ད་སུ་སུ་སྐད་དེ་བ་ཡིན་ན་རེད། ཡུ་རོབ་ག་འདྲས་སུ་སྐད་ཡིན་ན་དབྱིན་ཇི་སྐད་ཡིན་ན་དེ་རང་ཤུགས་ཁོ་རང་རང་ཤུགས་ཀྱི་ད་ག་རང་ཆགས་འགྲོ་གི་རེད། ཁྱོད་ཡིན་མི་ཤེས་ཡོང་ས་ཡོད་མ་རེད། ཁྱོད་སློབ་གྲྭ་བཏང་གི་ཡིན་མི་ཤེས་ཡོང་ས་ཡོད་མ་རེད། ཁོ་ཚོ་སློབ་གྲྭ་བཏང་འགྲོ་གི་རེད། ཁོ་མཐོ་རིམ་སློབ་གྲྭ་འགྲོ་དགོས་ན་ཁོ་རང་ག་རེ་ཁོ་རང་འདོད་པ་ཡོད་ན་དེ་ལ་སྦྱང་ཡ་ཁོ་རང་འགྲོ་བཞག་གི་རེད། ད་སོ་སོའི་ནང་གི་ཕ་མ་དེ་ཚོ་གི་དངོས་གནས་ང་ཚོ་བོད་པའི་སྐད་དང་ཡི་གེ་ང་རང་ཚོ་ཆས་གོས་དེ་ཁོ་ལ་དུས་སུ་དུས་དུས་ནས་དུས་སུ་བསྐོན་ཡ། ཁ་རྩང་ང་ཚོ་གི་ད་ལྟ་ཛུ་རིག་སྤང་སྐད་གྲགས་ཆེན་པོ་ཅིག་ཡོད་རེད། གཟའ་ལྷག་པ་ཉིན་ཀ་བུ་ཕྲུག་ཁ་ཤས་ལ་དེ་འདྲའི་གི་དུག་ལོག་སྙིང་རྗེ་མོ་དེ་འདྲའི་གཡོག་འདུག་དངོས་གནས་དགའ་སོང་། སེམས་པ་དགའ་སོང་། དེ་འདྲའི་གི་ཚང་འདྲ་བོ་གཟའ་ལྷག་པ་དེ་འདྲའི་ལ་ད་སྤུ་གུ་ཡི་གི་བདག་སྐྱོང་བྱེད་ཡ་ང་རང་ཚོ་སྐད་ང་རང་ཚོ་ཅིག་སྐད་དང་ཡི་གེ་ཡོད་པ་ཙམ་མ་ཟད་ང་རང་ཚོ་ཆས་གོས་དེ་འདུག་ག་ང་ཚོ་མི་རིགས་གཞན་དག་ལ་བེད་སྤྱོད་བཏང་འདུག་ག་ཡ་མི་འདུག་ག་བསམ་ཡ་ཅིག་ང་སེམས་པ་ཤུགས་ཆེན་པོ་སླེབས་སོང་། ཚོར་བ་ཤུགས་ཆེན་པོ་སླེབས་སོང་། རྣམ་པ་ཚོ་དེ་འདྲའི་སླེབས་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་གི་རྣམ་པ་ལྷན་རྒྱས་ཚོ་ཚང་མས་གི་ང་ཚོ་སྐད་དང་ཡི་གེ་རེད། དེ་ནས་ང་རང་ཚོ་གི་ཆས་གོས་དེ་དེ་ཚོ་བདག་པོ་རྒྱག་དགོས་ཡ་དེ་ང་ཚོ་འགན་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་གི་ང་ཚོ་གི་བོད་པའི་དབྱངས་བཞི་དང་བོད་པའི་གི་གསལ་བྱེད་30་དེ་རྒྱལ་ལོ་ཟེར་ཡ་དང་ང་རང་ཚོའི་དངོས་གནས་བོད་པའི་ཡི་གེ་དེ་དངོས་གནས་རྒྱལ་ཐུབ་ཡ། ང་རང་ཚོ་བོད་པའི་ཡི་གེ་དེ་དངོས་གནས་གི་ཅིག་གནས་མི་བསྡད་པ་ཅིག་ང་རང་ཚོ་བོད་པའི་ཡི་གེ་དེ་བདག་པོ་རྒྱག་ཐུབ་ཡ་ཅིག་ང་ཚོ་རྒྱལ་ལོ་ཟེར། ང་རང་ཚོ་གཞིས་བྱེས་ལྷན་འཛོམས་ཡོང་ཡ། རྒྱལ་བ་ཡིད་བཞིན་ནོར་བུ་བོད་ནང་ལོགས་ལ་གདན་འདྲེན་བྱེད་ཐུབ་ཡ་གི་ང་ཚོ་ཕོ་བྲང་པོ་ཏཱ་ལ་གདན་འདྲེན་བྱེད་ཐུབ་ཡ་གི་སྨོན་ལམ་རྒྱག་ཡ། ང་རང་ཚོ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། ད་སྐུ་ཕྲེང་རིམ་བྱོན་ཡོང་ད་ཡོང་གི་རེད་བ། ད་ཡིན་ན་ད་ལྟ་ང་ཚོ་སྐུ་ཕྲེང་14་པ་ཆེན་པོ་དངོས་གནས་ཕོ་བྲང་པོ་ཏཱ་ལ་གདན་འདྲེན་བྱེད་ཐུབ་པའི་རྣམ་པ་ལྷན་རྒྱས་ཚང་མས་གི་སྨོན་ལམ་རྒྱག་རོགས་གྱིས། དེ་ནས་ངའི་གཞུག་ལ་ཡང་ཡང་བསྐྱར་ང་རང་ཚོ་ཐད་གཏོང་བྱེད་ཡ་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་ཡིན། ང་ཕྱི་ཚེས་2་པ་ནས་ང་རང་ཚོ་ས་གནས་ལ་ང་དངོས་སུ་བཅར་ནས་གི་དེ་འདྲ་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་བོད་པའི་གསལ་བྱེད་30་དང་དབྱངས་བཞི་རྒྱལ་ལོ་ཟེར་ཞུ་ཡ་ཡིན། མཐའ་མ་དེ་ཚང་མ་ལ་འཚམས་འདྲི་ཞུ་བཀྲ་ཤིས། དེ་རིང་གཙོ་བོ་དེ་ང་ཚོ་བོད་ཡིག་ད་ང་ཚོ་སྤྱི་ཟླ་4་པའི་ཚེས་30་དེ་ག་རེ་ཟེར་ན་ང་ཚོ་ཚེས་30་དེ་ང་ཚོ་གསལ་བྱེད་30་གི་སྲུང་བརྩི་བྱེད་ཀྱི་ཡོད་པ་དང་། ད་ལྟ་ང་ཚོ་ཚེས་4་དེ་ང་ཚོ་དབྱངས་བཞི། རྣམ་པ་ང་ཚོ་ད་ལྟ་བོད་རིགས་ང་ཚོ་ས་གནས་ད་ལྟ་ད་སུད་སི་ལ་ང་ཚོ་ཐེངས་དང་པོ་འདྲ་བོ་རེད། ཡིན་རྒྱུ་ང་ཚོ་གི་དེ་ག་རེ་ཟེར་ཡི་གེ་ཡིག་གཟུགས་དེ་སྲུང་སྐྱོབ་བྱེད་ཡ། ཡིག་གཟུགས་ལ་མཐོང་ཆེན་བྱེད་ཡ། དེའི་ཆེད་དུ་གི་དེ་རིང་འདི་ལ་ང་ཚོ་གི་བོད་རིགས་སྤུན་ཟླ་མང་ཉུང་བ་ཅིག་ཕེབས་ནས་གི་ང་ཚོ་ད་ལྟ་ཡི་གེ་འབྲི་ཡག་གི་འགོ་ཚུགས་ཡ། བོད་རིགས་སྤུན་ཟླ་ཆུང་ཆུང་མང་པོ་འདུག་ཆེན་པོ་མང་པོ་ཅིག་འདུག་བོད་པ་ང་ཚོ་ད་མང་ཆེ་ཤོས་གི་བོད་ཡིག་ད་ཡི་གེ་ད་མང་ཆེ་ཤོས་འབྲི་ཤེས་ཀྱི་རེད་བསམ་གི་འདུག་མང་པོ་ཅིག་གི་ད་ལྟ་འབྲི་དང་འབྲི་བཞིན་པ་རེད་ཤག་ང་ཚོ་བོད་ཡིག་སློབ་གྲྭ་ལ་འགྲོ་གི་ཡོད་པ་མང་པོ་ཅིག་གི་འབྲི་དང་འབྲི་བཞིན་པ་རེད་ཤག་ང་ཚོ་འགོ་བཙུགས་ཡ་དེ་ང་ཚོ་ཡིག་གཟུགས་དེ་གཙོ་བོ་དེ་ཡིག་གཟུགས་དེ་ད་ལྟ་སྤྱི་ཟླ་4་པའི་ཚེས་30་ལ་འགོ་བཙུགས་ཡ་དེ་2017་ནས་འགོ་བཙུགས་ཡ་རེད་ཟེར་ནས་ང་ཚོ་ཁ་རྩང་ས་གནས་ཚོགས་ཆུང་གི་འཐུས་མི་གིས་གསུངས་སོང་། དེ་དུས་ང་གོ་ཡ་དེ་ཐེངས་དང་པོ་འདྲ་བོ་ཡིན། ཡིན་ན་དེ་རིང་ད་དངོས་སུ་གཞི་ཡོང་དུས་དངོས་གནས་ཅིག་ང་རང་ཚོ་བོད་པའི་གི་ཡི་གེ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་ང་རང་ཚོ་གི་འགན་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་ནམ་རྒྱུན་རྒྱུན་དུ་ནས་ང་རང་ཚོ་གི་བོད་ཡིག་དེ་ང་ཚོ་བོད་པ་གི་བདག་པོ་མ་བརྒྱབ་ན་མི་གཞན་དག་གི་བདག་པོ་རྒྱག་ཡ་ལ་དེ་ཁག་པོ་འདྲ་བོ་རེད་བསམ་གྱི་འདུག་དྲང་མོ་བཤད་དུས། ཡིན་ན་ཡང་ང་རང་ཚོས་བདག་པོ་རྒྱག་དགོས་ཡ་དེ་ང་རང་ཚོ་གི་ཡི་གེ་ང་རང་ཚོ་སྐད་དང་ཡི་གེ་ད་རྒྱལ་ཁབ་མང་པོ་ཅིག་ལ་ཅིག་སྐད་འདི་ཡོད་གི་རྒྱལ་ཁབ་ཡོད་བ། ཅིག་ཚང་མ་ཡོད་རེད། ད་ཡང་སྐད་དང་ཡི་གེ་མེད་མཁན་ཡང་སྐད་དང་ཡི་གེ་དེ་གཞན་པ་ལ་བེད་སྤྱོད་བཏང་བསྡད་མཁན་གི་ད་ལྟ་ད་རྒྱལ་ཁབ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་སྐད་དང་ཡི་གེ་ཅིག་ཆས་གོས་ཅིག་ཚང་མ་ཡོད་དེ་གི་ཆས་གོས་དེ་དང་སྐད་དང་ཡི་གེ་ད་གཙོ་བོ་ད་སྲོག་རྩ་དེ་ང་ཚོ་སྐད་དང་ཡི་གེ་དེ་རེད། སྐད་དང་ཡི་གེ་དེ་ངས་མཐོང་ཆེན་བྱེད་དགོས་ཡ་དེ་དེ་རིང་སྤྱི་ཟླ་4་པའི་ཚེས་30་དེ་གལ་ཆེན་པོ་འདྲ་བོ་ངས་ཆགས་འདུག་བསམ་འདུག་ད་ནང་ང་རང་ཞོགས་ཀས་ང་རང་ནང་གི་ཞོགས་ཀས་སྐད་ཆ་ཅིག་ཆེན་པོ་ཅིག་བཤད་པ་ཡིན། དེ་ནང་བཞིན་གྱི་ང་རང་ཚོའི་དངོས་གནས་ཀྱི་ཡི་གེ་དེ་ང་རང་ཚོ་གི་ལ་ཅིག་སྐད་དང་ཡི་གེ་དེ་ཡོད་པ་དེ་ང་རང་ཚོ་གི་བདག་སྐྱོང་མ་བྱས་ན་མི་གཞན་དག་ཅིག་གི་བདག་སྐྱོང་བྱེད་དགོས་ན་ད་དཀའ་ལས་ཁག་པོ་འདྲ་བོ་རེད་བ། སྔོན་མ་ང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཡིན་ན་གསུངས་སོང་། ནེ་པ་ལི་མང་པོ་ཅིག་གི་ཁོང་ཚོ་གི་སྐད་དེ་ཁོང་ཚོ་ལ་ཡི་ཅིག་མཛད་སྒོ་དེ་རིགས་ཅིག་ལ་ཤོག་མཛད་སྒོ་ལ་འགྲོ་བའི་སྐབས་དུ་ལ་ཁྱོད་རང་གི་ནེ་པ་ལི་སྐད་ཤེས་ཀྱི་ཡོད་ཨེ། དེ་གི་ཁོ་འུ་ཅིག་རྒྱབ་དེ་གི་ཁོང་ཚོ་གི་ནང་ལོགས་ལ་སྐད་ཤེས་མཁན་ཉུང་ཉུང་རེད། ཡིན་ན་ཁོ་རང་ཚོ་གི་ཡི་གེ་འབྲི་ཤེས་ཀྱི་མ་རེད། ང་ཚོ་གི་ད་ཉམས་འགྲོ་གི་འདུག་ཟེར་ནས་གི་དེ་འདྲའི་གི་ཟེར་གི་འདུག་ང་རང་ཚོ་གི་བོད་པའི་ཡི་གེ་དེ་མང་པོ་ཅིག་ཉམས་འདུག་བ། ད་ལྟ་སུམ་ཅུ་པ་དང་རྟགས་འཇུག་མ་གཏོགས་ལྷག་ཡོད་མ་རེད་ཟེར་ནས་གི་ལོ་རྒྱུས་བཤད་ཀྱིན་འདུག་དེ་གི་སུམ་ཅུ་པ་དང་རྟགས་འཇུག་དེ་ད་ང་རང་ཚོས་བདག་པོ་མ་བརྒྱབ་པ་ཡིན་ན་མ་འོངས་པ་ལ་མང་པོ་ཅིག་བརླག་ཡག་གི་བོད་ཡིག་དེ་བརླག་ཡག་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་སྤྱིར་བཏང་ང་རང་ཚོ་བོད་པ་གི་ཅིག་བདག་པོ་རྒྱག་དགོས་ཡ་དེ་ང་རང་ཚོ་ཡིག་དེ་བདག་པོ་རྒྱག་དགོས་ཡ་དེ་ང་ཚོ་འགན་ཟིག་གི་ཆགས་ཀྱི་འདུག་བ། དེ་གི་རྣམ་པ་ལྷན་རྒྱས་ཚང་མས་གི་དངོས་གནས་གི་དེ་རིང་བོད་རིགས་སྤུན་ཟླ་མང་པོ་ཅིག་ཕེབས་བཞག་ལ། ད་ལྟ་བོད་ཡིག་མང་པོ་ཅིག་གི་བོད་རིགས་ཆུང་ཆུང་མང་པོ་ཅིག་གི་ཡི་གེ་བྲིས་དང་འབྲི་བཞིན་པ་རེད་བཞག་དེ་གི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ང་རང་ཚོ་གི་ཡི་གེ་དང་ང་རང་ཚོ་གི་ཆས་གོས་དེ་ཡིན་གཅིག་མིན་གཅིག་གོན་དགོས་ཡ་དེ། ད་ཆས་གོས་ཉོ་ཚར་བའི་གཞུག་ལ་ཆས་གོས་ག་འདྲས་ཅིག་བཟོ་བ་ཡིན་ན་ང་རང་ཚོ་ཚང་མས་གི་བྱེད་དགོས་ཡ་དེ་ང་ཚོ་འགན་ཅིག་ཆགས་ཀྱི་འདུག་བ། དེ་གི་བོད་ལྗོངས་ཆུང་ཆུང་མང་པོ་ཅིག་ལ་བོད་པའི་གི་ཡང་ཆས་གོས་དེ་འདྲའི་གོན་ད་ངས་མང་པོ་ཅིག་འདུག་དེ་གི་དཔེ་ཡག་པོ་རེད་བསམ་གྱི་འདུག་ངས། དེ་ང་རང་ཚོ་ཚང་མས་གི་བོད་པ་གི་དེ་ལ་བདག་པོ་རྒྱག་དགོས་ཡ་དེ། ང་རང་ཚོ་སྐད་དང་ཡི་གེ་དེ་བདག་པོ་རྒྱག་དགོས་ཡ་དེ་ང་ཚོ་བོད་པ་དེ་ཆགས་ཀྱི་ཡོད་རེད་མ་གཏོགས་མི་རིགས་གཞན་དག་ཟིག་གི་བདག་པོ་བརྒྱབ་ན་རེད། ད་མ་བརྒྱབ་རེད། མ་འོངས་པ་ལ་དབྱིན་ཇི་ཟིག་གི་ང་ཚོ་སུ་བསླབ་དགོས་ན་དེ་ཙི་ངོ་ཚ་བོ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཆ་ནས་ཡོང་དུས་ང་རང་ཚོ་ཡི་གེ་དེ་ང་རང་ཚོ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། དེ་རིང་ང་རང་ཚོ་གི་ཚོགས་ཆུང་ངོས་ནས་གི་ས་གནས་25ཡོད་རེད། ང་ཚོ་ལ་སོ་སོ་ལ་ས་གནས་25ཡོད་རེད། དེའི་ནང་གི་ང་རང་ཚོ་གི་ཡི་གེ་དེ་ཡིག་གཟུགས་དེ་གལ་ཆེན་པོ་ཆགས་སོང་། དེ་མ་གཏོགས་ནམ་རྒྱུན་ཡིན་ན་སྤྱིར་བཏང་ང་ཡར་མར་འགྲོ་གི་ཡོད། དེ་རིང་ང་རང་ཚོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གི་ཡང་ལས་རིམ་ཟིག་དེ་འདྲའི་གི་གཙོ་སྐྱོང་བྱེད་ཀྱི་འདུག་ཡིན་ན་ད་ང་རང་ཚོ་ཡི་གེ་དེ་གལ་ཆེན་པོ་ཡིན་ཙང་ངས་ཡི་གེ་དེ་གལ་ཆེན་པོ་བརྩིས་ནས་གི་དེ་རིང་ང་འདི་བ་ཡོང་བ་ཡིན། དེ་གི་རྣམ་པ་ལྷན་རྒྱས་ཚང་མས་གི་དངོས་གནས་གི་ཅིག་ཧུར་ཐག་པར་ཐག་སྦྱང་གི་འདུག་ད་ལྟ་ངས་བལྟས་བལྟས་ཚེ་བརྙན་ཁོ་རང་ཚོས་བྲིས་བསྡད་པ་དང་དེ་འདྲའི་པར་དང་པར་རིས་དང་བརྙན་དེ་འདྲའི་བཅུག་གི་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་འདི་སུད་སི་དང་ལིག་ཏེན་ཤི་ཏན་ནང་ལོགས་ལ་ད་བོད་ཀྱི་ཡིག་གཟུགས་དུས་ཆེན་སྲུང་བརྩི་ཞུ་བ་ད་དེ་ནི་ཐེངས་དང་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་འདི་བོད་ནས་2017དེ་བ་ནས་འགོ་བཙུགས་རེད། ཨ་ནི་སྤྱི་ཟླ་4པའི་ཚེས་30ལ་བཙུགས་པའི་རྒྱུ་མཚན་གཙོ་བོ་དེ་རྣམ་པ་ཚོ་མཁྱེན་གསལ་རེད། སྤྱི་ཟླ་4པ་དང་30། བཞི་དང་30གཉིས་ཀྱི་དོན་དག་རྒྱུ་མཚན་གཙོ་བོ་དེ་བཞི་དེ་བོད་ཡིག་གི་དབྱངས་བཞི་བྱས། 30དེ་གསལ་བྱེད་30མཚོན་ཡོད་རེད། ད་ལན་ད་ལོ་སྟབས་ཡག་པ་ཅིག་ལ་གཟའ་སྤེན་པ་ཏག་ཏག་འཁེལ་འདུག་ཡག་པོ་ཞེ་པོ་བྱས། ཨ་ནི་གུང་སེང་འདྲ་བོ་བྱས། བོད་ཡིག་སློབ་གྲྭ་དང་ད་ག་ནང་བཞིན་ཕ་མ་བྱས་ས་གནས་མི་མང་བཅས་མང་པོ་ཅིག་མཉམ་ཞུགས་གནང་སོང་། ཨ་ནི་དེ་རིང་དུས་ཚོད་དུས་གཅིག་ལ་ཡ་ཨ་ནི་སུད་སི་དང་ལིག་ཏེན་ཤི་ཏན་ནང་ལ་ཡོད་པའི་བོད་སློབ་ཁག་22ཡོད་རེད། ཆ་ཚང་གིས་ད་དེ་རིང་ཨ་ནི་བོད་ཡིག་གི་ཡིག་གཟུགས་སྲུང་བརྩི་ཞུ་རོགས་བྱེད་ལབ་ནས་གསལ་བསྒྲགས་ཞུས་ཡོད་རེད། ཨ་ནི་ཁ་ཤས་ཀྱིས་སྲུང་བརྩི་ད་ལྟ་ཞུས་དང་ཞུ་བཞིན་པ་རེད་ཤག་ཁ་ཤས་ད་ལྟ་ཞུས་ཚར་བ་ཁ་ཤས་ད་ལྟ་ང་ལ་པར་དང་བརྙན་ཐུང་འདིར་འབྱོར་སོང་། སྤྱིར་བཏང་དཔེ་ཡག་པོ་བྱུང་སོང་། ད་ང་ས་གནས་ཚང་མ་ལ་ང་ཚོས་བཅར་ཐུབ་མ་རེད་བ། ད་སོ་སོ་ས་གནས་ཨར་གོ་རང་ལ་དེ་ཡོད་དུས་ཙམ་པ་ལ་དེ་རིང་དེ་ཨ་ནི་གྲ་སྒྲིག་དང་ཨ་ནི་མཉམ་ཞུགས་གནང་མཁན་དང་ཚང་མ་དཔེ་མ་སྲིད་ཡག་པོ་བྱུང་སོང་། དགེ་དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སྤྱིར་བཏང་གི་ད་ལྟ་སོ་སོའི་ནང་ལོགས་ལ་ཡིག་གཟུགས་ཀྱི་དུས་ཆེན་དེ་བརྩི་ཡ་དེ་ཐེངས་དང་པོ་རུ་ཆགས་བསྡད་འདུག་བ། ད་བོད་ནང་ལོགས་ཀྱི་སྤྱིར་བཏང་དངོས་གནས་དར་ཡ་དེ་བོད་ནང་ལོགས་དར་རྒྱུ་ཅིག་རེད་འདུག་བ། རེད་རེད། དེ་གི་དེ་རིང་ཚོར་བ་འདྲ་ག་འདྲ་བྱུང་སོང་། ཚོར་བ་དཔེ་དགའ་པོ་བྱུང་སོང་། དངོས་གནས་དྲང་གནས་ད་དམིགས་བསལ་གྱི་ད་ང་ཚོ་ན་གཞོན་ཚོ་དེ་འདྲའི་ཐོག་ལ་དོ་སྣང་དཔེ་བྱེད་ཀྱི་འདུག་ད་དེ་ཡིན་དུས་ཙམ་པ་ལ་ང་ཚོ་ བོད་ཀྱི་སྐད་དང་ཡི་གེ་ཟེར་མཁན་འདི་མེད་ན་རེད་བ། ཨ་ནི་ང་ཚོ་རྒྱལ་ཁབ་ལ་ག་རེ་མ་གོ་ག་རེ་ཡོད་ལབ་ན་རེད་བ། ཨ་ནི་རྒྱལ་ཁབ་ཀྱི་རང་བདག་གཙང་མ་དོན་ཐུབ་ཡག་གི་གོ་སྐབས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་བ་ལས་ནས་རྒྱལ་ཁབ་འདི་ལ་སྐད་དང་ཡི་གེ་ཡོད། དམིགས་བསལ་གྱི་ཡི་གེ་གཟུགས་སུ་བ། ད་ནི་ང་ཚོ་ཐུ་མི་སམ་བྷོ་ཊ་གི་ཐུགས་རྗེ་བཀའ་དྲིན་གྱིས། ཆོས་རྒྱལ་སྲོང་བཙན་སྒམ་པོའི་ཐུགས་རྗེ་བཀའ་དྲིན་གྱིས། དེ་ཡོད་པ་དེ་ཁོ་རང་གིས་ང་ཚོ་བག་ཆགས་དཔེ་ལང་ང་ལིང་ང་བཞག་ཡོད་རེད། རྒྱལ་ཁབ་ཅིག་ལ་སྐད་དང་ཡི་གེ་ནང་ལོགས་ནས་ཡི་གེ་ཟེར་མཁན་དེ་དེ་བས་གལ་ཆེ་རེད། ད་སྐད་དང་ཡི་གེ་གཉིས་ཡོད་མེད་ན། ཨ་ནི་སྐད་གཅིག་པུ་ཅིག་ཡོད་པ་ཡིན་ན་ཡི་གེ་མེད་པ་ཡིན་ན་སྐད་དེ་ཉམས་ཆག་འགྲོ་ཡ་ལ་དཔེ་མགྱོགས་པོ་རེད། ད་ང་ཚོ་ལམ་འགྲོ་རྒྱུག་པ་ཅིག་ལ་དངོས་གནས་ཆོས་རྒྱལ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ང་ཚོ་ག་ལ་གང་འཚམ་ཅིག་སྲ་བརྟན་བྱས་ནས་བོད་ནང་ལ་ཡོད་པའི་གཞིས་ལ་ཡོད་པ་ཚོ་ཡིན་ན་རེད། བྱེས་ལ་ཡོད་བསྡད་པ་ད་ལྟ་ང་ཚོ་ཕྱི་རྒྱལ་ནས་དཔེར་ན་སུད་སི་འདྲ་བོ་ནས་དེ་རིང་ང་ཚོ་ཉི་མ་དང་པོ་བརྩི་ཡོད་རེད་བ། ཡིན་ནའི་ང་ཚོ་གཟའ་མཇུག་གི་སློབ་གྲྭ་སློབ་གྲྭ་ལ་ནི་ཡང་སེ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཕ་མ་ཚོ་གི་འགན་འཁྱེར་བའི་ཐོག་ནས་ས་གནས་ཁག་གི་སློབ་གྲྭ་ག་རེ་ཟེར་དགོས་རེད། གཟའ་མཇུག་གི་སློབ་གྲྭའི་དགེ་རྒན་ཚོ་རེད། སློབ་མ་ཚོ་རེད། ཚང་མས་འགན་འཁྱེར་བྱས་ཅིག་འབྲི་ཀློག་ག་ལ་གང་འཚམ་ཅིག་ཤེས་ཀྱི་འདུག་དེ་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་ལགས། དེ་ནས་ད་སྤྱིར་བཏང་དེ་རིང་དཔལ་ལྡན་ལགས་ཡིན་ན་སྦས་ནས་ཕེབས་ནས་གི་ཡང་དོན་དག་འདྲ་ག་འདྲ་ཡིན་ན། དེ་ཕེབས་དགོས་ཡ་རྒྱུ་མཚན་འདྲ་ག་འདྲ་ཡིན། ད་རྒྱུ་མཚན་འདྲ་བོ་གཅིག་ནི་ང་རང་གི་སྤུན་ཀྱག་དེ་ལ་ཡོད་རེད་བ། ལགས་ལགས། ཨ་ནི་ཁོང་ཚོས་གི་འདི་ཉིན་མོ་འདི་ལ་ཡིག་གཟུགས་ཀྱི་འདི་ཡིན་ལབ་སོང་། ལགས་ལགས། ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད་ཟེར། ལགས། ཨ་ནི་ང་རང་དེ་ལ་ཡོང་ཨ་ནི་ལྟ་ཟེར་བ་ན། ད་ང་རང་གི་ཚ་བོ་ཚ་མོ་འདི་ཚོ་གཅིག་པུ་མ་ཡིན་པ་བྱས། ལགས། ཨ་ནི་མི་གཞན་པ་ཚོ་ཡིན་ནའི་ཅིག་ཨ་ལས་ཕྱི་ལོགས་མི་ནི་ཕྱི་ལོགས་ནས་མི་སླེབས་ཀྱི་འདུག་ཨ་བསམ་བསམ་ཡོད་རེད་བ། ལགས་ལགས། ཨ་ནི་ཁོ་རང་ཚོ་ཡིན་ནའི་ཅིག་སེམས་ཤུགས་འཕར་ཡ། ལགས་ལགས། ཨ་ནི་ད་ཅི་ཞོགས་ཀས་འགྲོ་བ་ན་ཁོ་རང་གཉིས་ལ་ངེད་ཀྱི་ལ་རེད། ད་དེ་རིང་ཁྱེད་ཚོ་ཡིག་གཟུགས་བྲིས་བྱས་སྟོན་དགོས་པ་རེད་བ། ལགས་ལགས། ཨ་ནི་ཡིག་གཟུགས་མ་དཔེ་ག་རེ་འཁྱེར་ཡིན་པས། ཨ་ནི་ཕ་གི་ནས་གྲ་སྒྲིག་ཡོད་རེད་པས་སྐད་ཆ་དྲིས་དུས་ཙམ་པ་ལ་ཁོང་ཚོ་ཞེ་དྲག་ཞེ་དྲག་བཤད་མི་འདུག་ད་དེ་ཚོ་ཡང་མ་འོངས་པ་ལ་ཤེས་དགོས་ཡ་གལ་ཆེན་པོ་རེད་བ། ཕྲུ་གུ་ཚོ་ངོས་ནས་དོ་སྣང་སླེབས། ཁོང་ཚོ་དོ་སྣང་སླེབས་ཡ་དེ་ང་ཚོ་རྒན་པས་བཟོ་དགོས་རེད་བ། ལགས་ལགས། འོ་དེ་རེད། ཨ་ནི་ལགས་ལགས། འོ་དེ་འདྲ་སེམས་དེ་ལས། ལགས། དེ་ནས་ད་དེ་རིང་ང་ཚོ་ཡིན་གཅིག་མིན་གཅིག་གི་ཞི་བའི་ཚེས་30་དེ་ཡིན་བཞག་དགོས་ཡ་གི་སྤྱིར་བཏང་དགོས་པ་རྒྱུ་མཚན་དེ་ག་འདྲ་རེ་མཐོང་འདུག་ད་དགོས་པ་རྒྱུ་མཚན་དངོས་གནས་དམིགས་བསལ་བ་ཅིག་ང་རང་ཚོ་བོད་ནང་ནས་གཏན་འབེབས་བྱེད་དུས་སྐབས་ནས་ཅིག་ཏན་ཏན་ཡོད་སྲིད་ཀྱི་རེད་བ། ལགས་ལགས། ད་ང་ཚོ་དེ་ལ་ད་ལྟ་30་དེ་ཁོ་ཚོ་གི་འདི་ལ་ཡོད་དོ། ཚེས་གྲངས་30་དང་གསལ་བྱེད་30། ལགས་ལགས། ད་འདི་ནང་ལ་དབྱངས་བཞི་དེ་མ་བརྩི་བ་བྱས། ལགས། དབྱངས་དེ་སྐད་ཆ་མེད་པ་བྱས། ལགས། གསལ་བྱེད་ཁོ་རང་། ལགས། ཀ་ནས་བྱས་ནས་ཨ་བར་དུ་ལ་30་ཡོད་རེད་བ། ལགས་ལགས། ཨ་ནི་30འི་ཉིན་ལ་30་གི་ཡི་གེ་གི་གཟུགས་དེ། ལགས། ཨ་ནི་ང་ཚོ་ཅིག་ཡོད་པ་བྱེད་ཡ། ལགས། ཡི་གེ་ཡིག་ཐོག་ལ་ཡ་ཕབ་ཐུབ་ཡ་དང་བྲི་ཐུབ་ཡ། ལགས། ཡོད་པ་དེ་ཡིག་གཟུགས་ཟེར་དུས་ཙམ་པ་ལ་ཡི་གེ་གི་གཟུགས་དེ་ག་ཚོད་ཐུབ་ཐུབ་ཀྱི་སྙིང་རྗེ་མོ་དང་ཁོད་སྙོམས་པོ་དང་ཡག་པོ་སླེབས་ཡག་གི་ཆེད་དུ་ད་ཡིག་གཟུགས་ཡིག་གཟུགས་བྱས་ནས་འགྲོ་བསྡད་ཡ་འོ་དེ་འདྲ་རེད་བ། འོ་དེ་འདྲ་རེད་བསམ་གི་ཡོད། དེ་ནས་ད་ང་ཚོ་སྤྱིར་བཏང་བོད་ཡིག་བོད་པའི་ཡི་གེ་དེ་མང་པོ་ཅིག་ཉམས་སོང་བ་རེད། ད་ལྟ་ད་བོད་པའི་ཡི་གེ་སུམ་ཅུ་པ་དང་རྟགས་འཇུག་གཉིས་མ་གཏོགས་ཡོད་མ་རེད་ཟེར་ནས་ཀྱི་ལོ་རྒྱུས་བཤད་ཀྱི་འདུག་ཨ་བུ་མོ་བུ་མོ་མོ་ཟེར་ནས། དེའི་ནང་དེ་ལ་ཡང་ཅིག་མ་འོངས་པ་ལ་ཡིག་གཟུགས་དེ་ག་འདྲས་ཆགས་ཀྱི་རེད་བསམ་གྱི་འདུག་ད་ཉམས་ཡ་ལ་ཡང་དེ། ཨ་ལས་ད་དེ་དེ་རེད། ག་རེ་ཟེར་ང་ཚོའི་ཐོན་མི་སམ་བྷོ་ཊ་གིས་མཛད་བཞག་པའི་བརྡ་སྤྲོད་ཀྱི་བསྟན་བཅོས་ཁག་མ་འདྲ་བ་བརྒྱད་ཡོད་ཟེར་ལབ་ཀྱི་ཡོད་རེད་བ། ལགས་ལགས། བརྒྱད་ཡོད་ཟེར་ལབ་པའི་ནང་ལོགས་ནས་ད་ད་ལྟ་མེད་བསྡད་པ་དྲུག་ཅིག་ཡོད་རེད་བ། ལགས་ལགས། དྲུག་དེ་འདྲས་ཅིག་ཡོད་རེད་ལབ་ནས་ད་ང་ཚོ་ད་ལྟ་དཔེ་མཚོན་ཙམ་ཅིག་སྟོན་ཡ་ཡོད་མ་རེད། ལགས་ལགས། ད་དངོས་ཡོད་གནས་ཚུལ་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་རེད། ད་ང་ཚོ་ལ་ཡོད་བསྡད་པ་དེ་རྟགས་ཀྱི་འཇུག་པ་དང་སུམ་རྟགས་གཉིས་དེ་རེད། སུམ་ཅུ་པ་དང་རྟགས་འཇུག་པ་དེ་གཉིས་རང་རེད། ལགས། ད་དེ་གཉིས་དེ་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་རེས་སང་ཉིན་ངེད་ཀྱིས་ད་ང་རང་ཚོ་གིས་བེད་སྤྱོད་བཏང་ན་རེད་བ། ལགས། བེད་སྤྱོད་ཅིག་བཏང་ནས་བཏང་གི་བཏང་གི་བསྡད་པ་ཡིན་ན་ཨ་ནི་ཉམས་ཆག་འགྲོ་གི་རེད་བསམ་བསམ་རྩ་བ་ནས་དྲན་གྱི་མི་འདུག་ལགས། ད་ང་ཚོ་བེད་སྤྱོད་མ་བཏང་བ་ཅིག་གཡུག་བྱས་ཀྱི་ན་ནི་ཨ་ནི་ཁོ་ཉམས་ཆག་འགྲོ་ཡ་ལ་ད་ལས་སླ་པོ་རེད་བ། ལགས། ལགས། ད་ང་ཚོ་མི་རབས་གཅིག་གི་ད་ལྟ་ལ་མི་རབས་ད་ཁ་ཤས་ཤིག་འགྲོ་ཡོད་རེད། ད་ལྟ་ད་མི་རབས་གཞུག་མ་དེ་ད་ང་རང་ཚོ་གཞུག་ལ་ག་འདྲས་ཆགས་ཀྱི་རེད་བསམ་གྱི་འདུག་དྲན་གྱི་འདུག་ད་ངའི་བསམ་པ་ལ་ད་ལྟ་ནང་བཞིན་འགན་འཁྱེར་བྱས་འདུག་འགྲོ་བསྡད་པ་ན་རེད་བ། རེད། ང་ཚོ་ཅིག་ཞེ་པོ་ཅིག་གི་གྲ་རྒྱས་པོ་དང་རྦད་ཡར་རྒྱས་ཅན་དང་རྦད་ཧ་ལས་ཡག་གི་ཚགས་ཚུད་པོ་དང་དེ་འདྲའི་འགྲོ་མཁན་ནང་བཞིན་ཅིག་འགྲོ་མ་ཐུབ་པས་ནས་མ་བརླག་པ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ནམ་ཞིག་ང་ཚོ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ང་རང་ཚོའི་གི་སྤྱི་མཐུན་གྱི་བསོད་ནམས་ཅིག་ཡོད་ན་ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱེད་ཡག་གི་ཉིན་མོ་ཅིག་ཤར་སོང་ན་ཨ་ནི་འདི་ནས་བྱས་ན་ང་ཚོ་གཏིང་ཚུགས་པོ་གཏིང་ཚུགས་པོ་བྱས་ནས་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡག་གི་གོ་སྐབས་ཏན་ཏན་རག་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།